འདི་ཨུ་ལན་ཏེ་ཆུ་ཨུར་ཉི་ཏ་ཧ་ཡ། ད་རེ་བ་ཞུ་རྒྱུ་གསུམ་པ་མ་བོ་དེ་ཆི་ཡིན་ཟེར་ན། ད་དོལ་རྒྱལ་གི་སྐོར་དེ་ཏོག་ཙམ་ཟིག་བཤད་ན་བསམ་སོང་། ད་ཆི་རེད་ཟེར་ན་དེ་རིང་ཁ་སང་སྤྱིར་ན་བོད་དེ་ཕྱི་རྐྱེན་ཕྱི་ན་ཡོད་འདྲ། ནང་རྐྱེན་ནང་ན་ཡོད་འདྲ། སྒེར་རྐྱེན་སྒེར་ར་ཡོད་འདྲ། དེ་དུས་ཀྱི་ལྷག་པར་དུ་མཚོན་ག་ཡིན་ན་དོལ་རྒྱལ་ལྟ་བུ་ཟིག་མཚོན་ག་ཡིན་ན་ས་ཆ་མང་པོ་ཟིག་ན། ད་ངོ་མའི་མི་རིགས་རིག་གཞུང་དང་བཅས་པ་རྒྱབ་ཏུ་བསྐྱུར། མི་མང་གི་བོད་རིགས་མི་མང་འདིའི་ནང་གི་ཤི་ར་ལོག་དོལ་རྒྱལ་ཟེར་ནི་ཟིག་དེ་དེ་འདྲ་དེ་ཁྱེད་རང་ཡི་ཆི་མོ་གི་ཞབས་འདྲེན་ལོང་བ་གང་ཡོང་གི་ཡོད་གི། ཆི་མོ་གི་རྙོག་དྲ་ལོང་བ་གང་ཡོང་གི་ཡོད་གི། འདི་དག་ཐམས་ཅད་པོ་དེ། ཅིག་ཁྱེད་ཅག་ཐམས་ཅད་པོ་འུ་ཅག་འདི་མོ་དེ་གཏམ་དཔེ་ཟིག་ཡོད་དེ། ཧོ་རི་ནག་གི་མྱང་ཁྱེར་སྤྲོ་གི་ནག་གི་མྱང་ཁྱེར་ནོ་དབོན་ཆེན་ཡིན། སྤྲོ་གི་ནག་གི་མྱང་ནི་ཁྱེད་རང་ཡི་དབོན་ཆེན་ཡིན། ཀྱེ་རི་ཉིག་གི་དེའི་ཁྱེད་རང་ཡི་ལོང་སྟངས་ཡིན་ཟེར་བཟོ་ལྟར། ཤེས་བཞིན་དུ་རིག་བཞིན་དུ་ད་རུང་འདི་མོ་གི་སྨྱོ་ལི་ཟ་ལི་ཟིག་ཡེ་ཅན་དུ་ཨུ་བབ་ཁི་ཨ་ཉན་ཁི་ཨ་ར་ཁི། ད་ཚང་མས་གི་ཐུགས་ཁུར་ཡང་ཡང་བཅག་གིན་གཟབ་གཟབ་ཟིག་ཡེད་དགོས་གི་དེ་རེད། ད་དེ་གཅིག་ཤོད་རྒྱུ་དེ་ཡིན། དེ་ཆི་རིགས་ཡེད་དགོས་གི་ཟེར་ན། འཇམ་མགོན་བླ་མའི་བསྟན་པ་འདི། ད་དང་པོ་བཤད་ན་ངས་འདི་འཇམ་མགོན་བླ་མ་ཟེར་རྒྱུ་ངས་ཕྱོགས་རིས་ཡེད་ད་ཆོག་ང་དགེ་ལུགས་པ་ཟེར་ནས་ངས་འཇམ་མགོན་བླ་མའི་བསྟན་པ་ཕྱོགས་རིས་ཡེད་དེ་བཤད་ཁོ་ན་མ་རེད། ད་ནས་ནི་ཆི་བཤད་ཁོ་རེད་ཟེར་ན་དོལ་རྒྱལ་གི་འཇམ་མགོན་བླ་མའི་བསྟན་པ་འདིའི་ཆེད་དུ་ཡིན་ཟེར་བ་རེད། འཇམ་མགོན་བླ་མའི་བསྟན་པ་འདིའི་ཆེད་དུ་ཡིན་ན། འཇམ་མགོན་བླ་མའི་བསྟན་པ་འཛིན་ཚུལ་དེ། ཞེ་སྡང་། ཁོང་ཁྲོ། ང་རྒྱལ། ཕྲག་དོག་འགྲན་སེམས་ཟིག་འཛིན་མི་འཛིན་ལུགས་མེད་དེ། ད་དེའི་བསྟན་པ་དེ་བཟུང་མ་བཟུང་ཅང་ཡོད་མ་རེད། ཆོས་སྐྱོང་ཟེར་རྒྱུ་འདི་ཆི་ཟིག་སྐྱོང་དགོས་རེད་ཟེར་ན། བྱང་ཆུབ་སྒྲུབ་པ་ལ་བར་ཆད་སེལ་རྒྱུ་ནས་ཀྱང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་དུ་བཞག་གཉེར་དུ་བསྟན་ནོ་དེ་སྒྲུབ་དགོས་རེད་ཟེར་ན། ང་རྒྱལ་ཞེ་སྡང་ཁོང་ཁྲོ་འཕེལ་ཡོང་ན། དེ་ཆོས་སྐྱོང་ཟེར་ཀྱང་དེ་མ་བསྟེན་ཅང་ཡོད་མ་རེད། དེ་མཚམས་འཇོག་དགོས་རེད། ཆོས་སྐྱོང་ཡིན་ན་བདུད་རེད། དེ་དེ་ཡོང་ན། དེའི་ཤོག་ཁ་ཁྱེད་རྣམ་པའི་ཐམས་ཅད་པོ་ཡིན་ན་མང་ཚོགས་ཐམས་ཅད་པོ་མགོ་འཁོར་འདྲ་སོང་ན་དེ་ཉན་ནི་མ་རེད། ད་ཞེ་སྡང་ཅི་ཡོང་ཁོང་ཁྲོ་ཅི་ཡོང་ང་རྒྱལ་ཅི་ཡོང་ཟེར་དེ་དེ་ཆོས་མ་རེད། ད་དོན་དག་དམ་པའི་བཤད་ན། དེ་ཕྱི་མ་འགྱོ་ཟིག་གི་བདེ་བ་ཅན་ན་སྐྱེ་ཟིག་གི་རྒྱུ་ཡིན་ནི་མ་རེད། བདེ་འགྲོ་གི་ལམ་སྣ་ཟིན་ཟིག་གི་ཐབས་ཡིན་ནི་མ་རེད། དེ་དམྱལ་བ་ངན་སོང་གི་སྐྱེ་ཟིག་གི་མྱིག་བཙུམ་ད། མྱིག་བཙུམ་ལོ་མ་གཏོགས་སྐྱེ་ཟིག་གི་རྒྱུ་ཡིན་ནི་རེད། ད་དྲང་མོ་བཤད་ན་དེ་ཤོག་ཁ་ཁྱེད་ཅག་ཚང་མས་བླང་དོར་མ་འཛོལ་བ་ཅིག་ད་ནི་ཡང་ཁ་ཤས་ཟིག་གི།